ཁྱེད་རང་ཚོ་ལགས་ཀྱིས་ང་ཚོ་ནང་ཚོ་ལ་ངན་ལམ་ཁྲིད་ཤག་དེ་འདྲ་དཔེ་སུ་གཏོང་མེད། དགའ་དཔོན་གྱིས་ཁྲོམ་གཞུང་ལ་རྒྱབ་འདྲེ་བརྒྱབ་རྗེས། ངས་སྔ་ས་ནས་ལབ་ཡིན་པ། ཁོ་གཉིས་གཉིས་མཉམ་དུ་འཛོམས་པ་ཡིན་ན་ཁོ་གཉིས་ཀྱིས་བྱེད་མ་ཕོད་ཡོད་མ་རེད། ལའོ་ཀྲང་རང་ཡར་ཞེ་དྲག་ཕྱིན་ཤག་ང་རྒྱབ་འདྲེ་ཤོར་བ་མཐོང་དུས་རྒྱབ་རྩ་བྱེད་ཕྱིན་གྱི། ད་ག་རང་། རྩོད་ཞུ་དུས་ཞུ་ལན་མ་ལབ་ཡ་དེ་ཁག་པོ་ཞེ་དྲག་རེད་ཤག་བཅིངས་འགྲོལ་དམག་དམག་དཔོན་མང་པོ་དེ་འདྲ་གྱིས་ནས། ཁྱེད་རང་གཉིས་གནང་སྟངས་དེ་འདྲ་དངོས་གནས་དཀོན་པོ་རེད་ད། ཁྲོམ་གཞུང་ཐོག་རྒྱག་རེས་བརྒྱབ་རྗེས། ངས་ག་རེ་བྱེད་ན་དགའ་གི་རེད། ཁོ་རང་གཉིས་ཀས་ཁྲོམ་གཞུང་ལ་རྒྱབ་འདྲེ་བསྐྱལ་ཏེ་འདུག་བལྟས་ན། དོན་དག་དེ་ཆུང་ཆུང་ཞིག་རེད། ཡིན་ནའི་འདིའི་ཐོག་ནས་དོན་དག་གཏིང་ཟབ་པོ་ཞིག་ཐོན་གྱི་ཡོད་རེད། དགོངས་པ་ཡག་པོ་བཞེས་དང་། གལ་སྲིད་ཁྱེད་རང་གཉིས་དམག་དཔོན་མིན་པ་བྱས། མི་སེར་དཀྱུས་མ་ཅིག་ཡིན་ན། བདེ་འཇགས་དོ་དམ་སྲོལ་ཡིག་གི་གཏན་འབེབས་ལྟར་ན། མི་འཛོམས་ཆེ་སར་རྒྱབ་འདྲེ་འདི་འདྲས་རྒྱག་དུས། རྒྱུ་མཚན་བཤད་ཡག་ཡོད་ནའི་ཁྲིམས་འགལ་བྱ་སྤྱོད་སོང་ཙང་ཁྲིམས་གཅོད་བཅད་ཡག་དེ། ཀུན་གཟིགས་ཀུན་ཐར་གྱི་གནས་ཚུལ་རེད། འདི་ལས་ལྡོག་སྟེ། ཁྲིམས་འགལ་བྱེད་མཁན་གྱིས་སོ་སོའི་ཐོབ་ཐང་བཤད་དུས་ཧང་སང་དགོས་པའི་གུ་ཡངས་ཐོབ་པ་མ་ཟད། ཐ་ན་ཁྲིམས་ལུགས་ལག་བསྟར་བྱེད་མཁན་རང་ཉིད་ཞེ་ཐག་ཆོད་རྗེས་ཧ་ལམ་སོ་སོས་ནོར་འཁྲུལ་ཤོར་བའི་སྣང་བ་བྱུང་བ་རེད། འདིའི་ཐོག་ནས་ག་རེ་མཚོན་གྱི་རེད་ཟེར་ན། ང་ཚོའི་རྒྱལ་ཁབ་ཀྱི་སྤྱི་འབངས་ཚོ་ཁྲིམས་ལུགས་ཀྱི་འདུ་ཤེས་ཧ་ཅང་ཞན་པོ་ཡོད་པ་དེ་མཚོན་གྱི་ཡོད་རེད། དོན་དག་ཆུང་ཆུང་ཅིག་ལ་རྒྱུ་མཚན་མང་པོ་དེ་འདྲ་ན་ཨ་ཡོད། ལི་ལགས། ཁྱེད་རང་ཚ་ཡག་མི་འདུག་གས། མི་ཚེ་སྤྲོ་ལ་སྤུ་གུ་ཉལ་རིང་དགོས་རེད། ད་ང་རང་ཚོ་ཉལ་དོ། ཡོང་བ་ལ། ང་རང་ཚོ་སྐུ་ངལ་གསོས་དང་། ངས་བལྟས་ན་ལའོ་ཀྲང་པེ་ཅིན་བསྡད་ན་འཚམ་པོ་རང་མི་འདུག་བསམ་བློ་བཏང་ཡག་མང་དྲགས་ཡིན། གནས་ཚུལ་ག་འདྲས་ཅིག་ནས་གསལ་གསལ་ཐིང་ཐིང་ཡིན་བཟོ་དགོས་ངེས་ཤིག་རེད། འདི་འདྲས་བྱས་ན་བག་ཡོང་གི་རེད། རང་བསམ་པ། རང་དང་ཀྲའོ་ལགས་ཆ་ཡིན་བསམ་གྱི་རེད། ཁྱེད་གཉིས་གཅིག་པ་མ་རེད། ཁོང་པེ་ཅིན་འཚམ་མེད་པ་རང་གིས་ག་འདྲས་ཤེས་བྱུང་། མི་ཚེ་ཡན་ཆད་སློབ་གྲྭ་ཆེན་མོ་ཐོན་རྗེས་སློབ་ཕྲུག་ལས་འགུལ་ཉུང་ཉུང་ཡོད་རེད། པེ་ཅིན་སྲང་ལམ་ཚང་མ་རྒྱུས་ཡོད་རེད། ངས་བལྟས་ན་ལའོ་ཀྲང་ལ་ཤེས་ཡག་མང་དྲགས་ཤག་བསམ་ཡོད། དེ་རིང་ཁ་སང་ནང་གི་ཁོ་གཉིས་བཟའ་ཚང་གནས་ཚུལ་མང་པོ་བཤད་བྱུང་། ཤེས་ཡོན་ཅན་གྱི་ས་ཆ་ལོན་དུས་མི་ཚོ་ཕུགས་བསམ་ཞེ་དྲག་ཡོད་རེད། རང་ནང་བཞིན་མི་ཚོ་མཇལ་དུས་ཤོར་ཡག་གཅིག་པོ་མ་རེད། ཧ། སྐད་ཆ་དེ་ཡང་ངས་མགོ་ཚོས་མ་སོང་། ཀྲའོ་ཁང་དང་ཆེས་གསལ་པོ་བྱེད་ངེས་ཅིག་རེད། འགོ་ཁྲིད་ཅིག་གིས་གཞུང་གི་དབང་ཆ་བེད་སྤྱད་རྗེས་གཞུང་གི་དངུལ་བེད་སྤྱོད་དང་བུ་མོ་དང་ལུས་འབྲེལ་བྱས་དཀོན་མཆོག་སྐད་དང་གསོལ་མགྲོན་བཤམས། ཀྲའོ་ཁང་གི་མི་དེས་ཀྲུང་དབྱང་ལྟ་ཞིབ་ཁང་ལ་ཡང་ཞུ་གཏུག་བརྒྱབ་ཤག་དེ་འདྲ་ཨ་ཡིན། གནས་ཚུལ་ཚབས་ཆེ་དེ་འདྲ་ཡོད་ཀྱི་མ་རེད། ངས་བལྟས་ན། ཧྥུང་ནང་གི་གནས་ཚུལ་མང་པོ་གསང་བ་བྱེད་ཀྱི། བྱས་མ་སོང་། ང་ལའོ་ཀྲང་དང་སྐད་ཆ་ཡག་པོ་བྱེད་ཀྱི་ཡིན། མི་དེ་གཏིང་བའི་ནང་བཞིན་སེམས་པ་དོག་པོ་དེ་འདྲ་བྱས་ན་ག་ཡོང་གི་རེད། ཨ་ཙི། འགྲོ་གི་མ་རེད། ག་རེ་ཡིན་ན། འདི་ང་ཚོ་བུ་མོའི་བར་གྱི་གསང་གཏམ་རེད། རང་གིས་མིར་གུས་ཞབས་བྱེད་ཤེས་མེད་པས། རང་གིས་ད་དུང་དེ་འདྲ་བྱས་ན་ང་རྗེས་མ་ནས་རང་ཤེས་མེད་ད། ང་དང་ལའོ་ཀྲང་ག་འདྲའི་འབྲེལ་བ་རེད། ང་གཉིས་བར་ལ་གསང་ཡག་གང་ཡང་མེད། གཅིག་བྱས་ན་ཁྱེད་རང་གཉིས་སྐད་ཆ་མཐུན་མདོག་ཁ་པོ་མ་རེད། ག་རེ་ཡིན་ན། ངས་རང་དྲི་བ་བསམ་བསྡད་ཡོད། རང་གིས་བྱས་ན། འགྲིག་སོང་། ང་ཚོ་ཉལ་དོ། སང་ཉིན་ཡང་སློབ་གྲྭ་ཕར་ལོག་རེད། ལོ་རེད། དེ་རིང་ང་ད་དུང་ལས་ཀ་ཡོད། རང་སྐྱེལ་ག་ཡོང་ཐུབ་མ་སོང་། རང་ངེས་པར་དུ་གཟུགས་པོ་བཅག་བྱེད་ལ། ལའོ་ཀྲང་། སྐད་ཆ་རྒྱན་ཆེ་བ་དེ་འདྲ་མ་ཤོད་ད། ང་རང་ཚོ་རྗེས་མ་ཐུག་ཡག་མེད་ནི་མ་རེད། རྗེས་མ་རང་ཡུལ་པོ་བྱུང་ན་ངའི་ཕ་གིར་བསྡད་ག་ཤོག་གལ་སྲིད་རང་དུས་ཚོད་མ་བྱུང་ན་ཁ་པར་རྒྱོབ་ཤོག་ད། ངས་ལམ་སང་ཡོང་ཆོག་ཧ། སྟབས་བདེ་པོ་དེ་འདྲ་ག་པར་ཡོད་རེད། རང་ད་ལྟ་དགའ་པོའི་རེད་པ། ཡོང་སྙིང་འདོད་ནས་ཡོང་རྗེས་མ་སྐུ་ཡིག་བཞག་ན་ག་པར་ཡོང་གི་རེད། ང་རང་ཉིད་སྔོན་མ་དང་འདྲ་ཡག་ཡོད་མ་རེད། སྔོན་མ་ཡིན་གོ་ས་དམའ་པོ་བྱས་རང་དབང་ཡོད་རེད། ཡིན་ནའི་ད་ཆ་གོ་ས་ཡར་ཡར་འཕར་འགྲོ་དུས་རང་དབང་མེད་པ་ཆགས་འགྲོ་གི། ལའོ་ཀྲང་། དངོས་གནས་ཡིན། སྔོན་མ་ང་རང་ཚོ་མཉམ་དུ་ཤེས་པ་དེ་ཚོ་ཞེ་དྲག་དྲན་གི། བུ་རྒན་གཞོན་ནང་བཞིན་གཅིག་སེམས་གཅིག་ལ་བརྟེན། སྐྱིད་པོ་བྱུང་དུས་ཆང་འཐུང་རྒྱབ། སྐྱིད་པོ་མ་བྱུང་ན་ཕན་ཚུན་སྣབས་ཚུར་སྤྲད་བྱས་རྒྱག་རེས་རྒྱབ། འཁོན་འཛིན་བྱེད་མ་རེད། ཧ། དེ་དུས་འཐབ་གྲོགས་བར་གྱི་འབྲེལ་བ་འདི། དངོས་གནས་འཆི་གསོན་མཉམ་གནས་ཀྱི་འབྲེལ་བ་དང་དམག་སའི་ཐོག་ལ་སོ་སོའི་ལུས་པོས་ཕན་ཚུན་རྡེའུ་བཀག་རེས་བྱེད་པའི་འབྲེལ་བ་རེད། ཧ། ཡིན་ནའི་ད་ཆ་འབྲེལ་བ་དེ་ཚོ་སྐྱོ་རུ་ཞེ་དྲག་ཕྱིན་ཤག་དམག་རྒྱལ་ཁ་ཐོབ་ཚར་དུས་རང་གི་སྲོག་སྐྱོབ་དྲིན་ཆེན་ཡིན་ནའི་རྗེས་ལ་ཁྱེར་ཤག་རང་ནི་ག་རེ་ཟེར་བ་རེད། ད་ལྟ་ག་རེ་བྱས་སོང་ཨ། གལ་སྲིད་དམག་ལངས་སོང་ན་མི་གཞན་དག་གང་ཞིག་ང་ལི་ཡིན་རུང་ངའི་སྔོན་མ་ནང་བཞིན་རང་ལ་རྡེའུ་བཀག་རོགས་བྱེད་ཀྱི་རེད། ལོ་ལི། རང་མི་གཅིག་གིས་རྡེའུ་ག་ཚོད་བཀག་ཐུབ་རེད། མི་སུས་རང་རྡེའུ་བཀག་རོགས་བྱེད་ཐུབ་རེད། སྔོན་མ་ང་ཚོ་རང་ཚུགས་བདག་ཤོག་གི་དགྲ་བོ་ཐུག་ན་རལ་གྲི་བཏོན་རྗེས་ཞུམ་པ་མེད་པའི་སྙིང་སྟོབས་དང་ལྷག་བསམ་ཟོལ་མེད་བྱས། རྒྱལ་ཁབ་དང་མི་དམངས་ཆེད་དམག་རྒྱག་དགོས་རེད། ང་ཚོའི་དགྲ་བོ་དེ་ཚོས་ང་ཚོའི་མདུན་གྱི་ལམ་ཁ་བཀག་ན་ང་ཚོས་རལ་གྲི་བཏོན་རྗེས་དགྲ་བོ་དང་དམག་འཛིང་བྱས་རལ་གྲི་གང་ཡོད་ས་ལ་ཁྲག་ཆགས་དགོས་ཀྱི་རེད། དགྲ་བོ་བསད་མ་ཐུབ་ན་སོ་སོ་ཤི་རྒྱུ་རེད། ཡིན་ནའི་ད་ཆ་ང་ཚོ་རྒྱལ་ཁབ་ཀྱི་བདག་པོ་ཆགས། གོ་ས་དང་གླ་ཆ་མཐོ་པོ་ལེན་བྱས་གནས་ཚུལ་བདེ་པོ་བྱུང་དུས། ང་ཚོས་ད་དུང་སྣང་བ་སྐྱིད་པོ་བྱས་བསྡད་ན་ཡོང་ཡག་ཡོད་རེད་པས། བསམ་བློ་མ་བཏང་ཕུགས་ཀྱིས་ཕུགས་ལ་གནོད། རྗེས་རབས་རྣམས་ཀྱིས་བསླབ་བྱ་མ་ལེན་ན། བུ་ཚ་མི་རབས་ཐམས་ཅད་སྡུག་ལ་སྦྱོར་བཤད་སྲོལ་ཡོད་རེད། ངས་མགོ་ཚོས་མ་སོང་། ལོ་རྒྱུས་ཀྱི་བསླབ་བྱ་དང་ལེན་བྱེད་ཡག་ཤེས་དགོས་རེད། ལགས་ལེ། ང་གཏམ་ཤེས་ཡོད་མཁན་ཅིག་ཡིན། རྗེས་མ་བསམ་ཚུལ་ག་རེ་ཡོང་གི་ཡོད་ནའི། ངས་རྩ་འཛུགས་ཀྱི་རྩ་དོན་གཞི་བཞག་རྩ་འཛུགས་ལ་ངའི་བསམ་ཚུལ་སྦས་གསང་མེད་པ་ཞུ་གི་རེད། ངས་དེར་སེམས་ཁྲལ་བྱེད་མི་དགོས། རང་ཡིན་ནའི་ཐོན་རེད་ཤག་ཤི་མ་གཏོགས་རི་ལ་ཞུ་བ་ལས། ལའོ་ཀྲའོ། གཟུགས་པོ་བཅག་བྱེད་ལ། ལགས་ལེ། ང་རང་གཅིག་བཤད་ཡག་ཡོད། མི་ཚེ་འདི་རང་དང་གྲོགས་པོ་རིག་ཡག་བྱུང་བ་དེ། ངའི་གཟི་བརྗིད་ཡིན་བསམ་གི། ལའོ་ཀྲའོ། ཡོང་། སྡོད་ཨ། ཅི་མ་རུང་། གཟུགས་པོ་བཅག་བྱེད་ལ། ལའོ་ལི། གོ་ཐོབ་སྤྲད་ཡ་དེ་ཧ་གོ་བྱུང་བས། དེ་ཚོ་གསང་བ་ནི་གང་ཡང་མིན་པ། སོ་གོ་ཐོབ་ག་རེ་སྤྲད་ཡོད་མེད་སོ་སོའི་སེམས་ནང་ལ་ཕལ་ཆེར་གསལ་པོ་ཤེས་ཀྱི་ཡོད་ཀྱི་རེད། ངས་སྔ་ས་ནས་ཤེས་བྱུང་། ཧྲའོ་ཅང་ཨེ། ད་དུང་ག་རེ་ཡོད་རེད། ཧྲའོ་ཅང་མ་དགོས་ཙམ་རེད། རང་ཉོན་ཨ། ང་ཚོ་ཚང་ཐེངས་བཞི་པ། དམག་སྡེ་ཕལ་ཆེ་བའི་ཇུས་དཔོན་ཚང་མ་ཀྲུང་ཅང་དམག་དཔོན་རེད། ཁྲེན་པ་ཙ་དང་ང་དམག་སྡེའི་ཇུས་དཔོན་ལ་བསྐོས་མཉམ་ཡིན། ད་རེས་ཀྲུང་ཅང་གོ་ཐོབ་སྤྲད་ཤག་ང་ཚོ་འོག་ལ་ཧྲའོ་ཅང་གོ་ཐོབ་སྤྲད་རྗེས་ང་སོང་ཤེས་ཨ་འགྲོ་གི་རེད། རང་མ་སྐྱིད་བྱས་གར་འདུག་ཨ། ད་འོ་ན་རང་ལ་ག་རེ་དགོས་འདུག་དམག་སྤྱི་ཆེན་མོའི་གོ་ཐོབ་དགོས་པས། ངས་ལ་མ་གཏོང་། སོ་སོའི་མ་སྐྱིད་བྱས་དེ་ཡོད་འགྲོ། སྐར་མ་གཅིག་ཉུང་དྲགས་འདུག་གས། ངས་བལྟས་ན་རང་ལ་ལྟ་ཞོག་གོ་ཐོབ་སྤྲད་ཏག་ཏག་རེད། རང་དེ་སྔོན་ནོར་འཁྲུལ་ག་ཚོད་ཤོར་ཡོད་མ་རེད། ང་དང་གོ་ཐོབ་གཅིག་པ་སྤྲད་ཤག་ལོ་མང་པོ་འདི་འདྲའི་ནང་ལ། ང་ཚོའི་མཉམ་ཞི་མི་ལས་ཆུང་བ་དང་སྡོད་རིང་པོ་ལས་ཁྱབ་བྱས་པ་ཡིན། ནོར་འཁྲུལ་ཆེན་པོ་རྐང་གཅིག་ཤོར་མྱོང་མེད། ཡིན་ནའི་ད་ལྟ། རང་ཧྲའོ་ཅང་དམག་དཔོན་དང་ངའི་ཧྲའོ་ཅང་དམག་དཔོན་རེད། རང་གྲོད་ཁོག་མ་རྒྱག་གར་ཏོ། ཨ་ཙི་ཏིང་ཝེ། རང་མཉམ་ཞི་མི་ལས་ཆུང་བ་བྱས། རང་གིས་ནོར་འཁྲུལ་ཤོར་མྱོང་མེད་ཟེར། བྱས་ཙང་བྱས། རང་སྟོན་མ་ཚུགས་མཁན་དེ་འདྲས་རེད་བ། སྔོན་མ་བྱང་ཤར་ལ། ཁོ་ཚོ་ཁྲི་ཤོག་གཉིས་པས་ལྐོག་ལ་ཨ་རག་ཉོས་རྗེས། སོ་སོས་བཏུངས་པས་མ་ཚད་ད་དུང་ཕྱིར་བཙོང་གི་ཡོད་རེད། དམག་རྒྱག་གི་རྒྱག་གི་ཚོང་རྒྱག་གི་ཡོད་རེད་ད། ཏིང་ཝེ་རང་གྱོང་ཁྱེར་མཁན་དེ་རེད་པས། ལོ་ལེ་རེད་མ་རེད། ད་ག་རེད། ལྟས་ཀྱི་མགོ་རླུང་དུ་གྱུར་ཤག་ནོར་འཁྲུལ་མང་པོ་ཤོར་སྐྱིད་པོ་ནི་ཞེ་དྲག་བྱས་སོང་། རང་ལ་ག་རེ་ཡིན་སྐམ་ཆེ་སྤྲད་པ་རེད། ང་ཚིག་པས་ཤི་འགྲོ་བྱེད་ཀྱི། རང་གནས་ནས་འཛུལ་དུས་ང་བཅུ་དཔོན་གཞོན་པ་ཆགས་ཚར་བ་རེད། ང་དང་བསྡུར་ན་རང་དམག་སར་གོས་གསར་བྱས་མེ་མདའ་རིང་མདའ་འཁྱེར་བསྡད་རྒྱུ་རེད་པ། ད་དུང་ང་དང་བསྡུར་དགོས་པས་ཨ། མི་དེ་དཔུང་པས་སྐམ་ཆེ་འཁྱོར་བས་ཨ། ལྟོས་དང་ལྟོས་དང་། ཚང་མ་ངའི་སྒང་ལ་གཡུག་གི། ཁྱེད་རང་གཉིས་ཀྱི་རླུང་བསྟན་ས་ང་མ་རེད་ད། ངས་ནི་ཁྱེད་རང་གཉིས་ལ་གོ་ཐོབ་སྤྲད་རྒྱུ་མ་བྱུང་། གལ་སྲིད་ང་དབང་ཆ་འདི་ཡོད་ན་དྲག་ག་འདུག་ག་ལི་ཡུན་ལུང་ཏཱ་ཅང་གོ་ཐོབ། ཁུང་ཅེ་ཏཱ་ཅང་གོ་ཐོབ། ང་ཏིང་ཝེ། ཨོ། དམག་སྤྱི་ཆེན་མོའི་གོ་ཐོབ། འོ་རེད། ཁྲའོ་ཞན་དུ་ཡོད་པའི་ངའི་དམག་སྡེ་དེ། ད་རེས་ཁྲི་དཔོན་གཉིས་ལས་ཧྲའོ་ཅང་གོ་ཐོབ་སྤྲད་ཤག་དེ་འདྲས་ག་དྲག་འདུག་སྒར་དཔོན་ལས་ཧྲའོ་ཅང་གོ་ཐོབ། ཁྲི་དཔོན་ལས་ཧྲའོ་ཅང་གོ་ཐོབ་སྤྲད། ཨ་ཙི། གཡུག་ཞོག་དེ་སྐོར་བཤད་རྒྱུ་མི་འདུག་སྔོན་མ་ངའི་ལག་འོག་མི་ལ་གོ་ཐོབ་དེ་འདྲས་སྤྲད་རྗེས་ད་ལྟ་ང་དང་འདྲ་འདྲ་མཉམ་མཉམ་རེད་ཤག་དེའི་སྐོར་བཤད་པ་དང་སྐྱིད་པོ་ཁྱོན་ནས་མི་འདུག་འོ་རེད། ད་གིན་བཙོན་ཁང་ནས་བརྡ་ཐོ་བཏང་རྗེས་ང་རང་ཚོར་སྤྲད་པའི་དམག་ཆས་གསར་པ་དེ་གྲ་སྒྲིག་བྱས་སང་ཉིན་གོན་དགོས་རེད་ཟེར། ག་རེ་བྱས་གོན་དགོས་རེད། གོ་ཐོབ་སྤྲད་ཡག་མཛད་སྒོ་སྤེལ་རྒྱུ་རེད་པ། ཧ་ཙི་རང་བརྗེད་འདུག་གས། རྒྱལ་དོན་དམག་གཟིགས་སྐབས་ལ་ང་རང་ཚོའི་རུ་སྟར་དེ་དང་པོ་རང་འགྲོ་དགོས་གས། སང་ཉིན་དམག་ཆས་གསར་པ་བྱས་རྗེས་ནང་སྦྱོང་བྱེད་དགོས་གས། སྐྱག་པ་སྐམ་པའི་ནང་སྦྱོང་། ཚང་མ་ཡོད་ཟེར། ཨོ་ཁྲིམས། ཚང་མ་རུ་རི། ཚང་མ་ཡོད་ཟེར། ཨོ་ཁྲིམས། གཡས་ལ་ལྟོས། མདུན་ལ་ལྟོས། ངལ་གསོས། ཏིང་ཝེ། ལི་ཡུན་ལུང་། ཁུང་ཅེ། ཚུར་ལྟོས། ཁྱེད་རང་ཚོས་གསུངས་དང་། དམག་ཆས་མ་གོན་ཡག་ག་རེ་ཡིན་པ། ལོ་ལགས། ཁྱེད་རང་ཧ་ཧྲི་ལོག་གི་མ་རེད་པ། ཞིབ་ཚགས་བྱས་གཟིགས་དང་། ང་ཚོས་གོན་པ་དེ་དམག་ཆས་མ་རེད་པས་ལགས། བཅིངས་འགྲོལ་དམག་དམག་ཆས་དེ་མོ་དེ་འདི་རེད། གོ་མིན་ཏང་དམག་ཆས་མ་རེད་ད། རང་གིས་ང་ཚོ་དམག་ཆས་གོན་མི་འདུག་ཟེར་ལབ་ན། ད་འོ་ན་ང་ཚོ་དམག་རང་ང་སླེབས་འདུག་གས། ངས་ཟེར་ན། ཁྱེད་རང་ཚོས་གཏན་འབེབས་གཞིར་བཞག་དམག་ཆས་གསར་མ་གོན་ཡག་ག་རེ་ཡིན་པ་ཞུ་གི་ཡོད། ང་ཆུང་དུས་ནང་སྐྱོ་པོ་བྱས། དུག་ལོག་ངོ་དྲག་ཞིག་བྱུང་ན་ལོ་གསར་ཉར་བསྡད་ཀྱི་ཡོད། ད་ལྟ་ནས་དེ་ཚོ་བརྗེད་ན་ག་པར་ཡོང་གི་རེད། བྱས་ཙང་ལོ་གསར་ཉར་བསྡད་ཡིན། གསར་པ་ལོ་གསུམ་དང་རྙིང་པ་ལོ་གསུམ་ལྷད་མ་བརྒྱབ་བྱས་ད་དུང་ལོ་གསུམ་བྱས་པ་རེད། ད་ལྟ་ལུས་ལ་གོན་ཡག་དེ་གསར་པ་ཡིན། གཡུག་བཞག་ན་ཕངས་ང་། ཨ་ལས་རྙིང་པ་ད་ག་འཁྱོལ་བ་བྱས། དུག་ལོག་གསར་པ་དེ་ཕ་ཡུལ་སྒུག་བྱས་པ་ཕར་གཡོག་ཡག་ཡིན། ཁྱེད་རང་གིས་མ་མཁྱེན་པ་རེད། ང་ཚོའི་ཕ་ཡུལ་སྐྱོ་ཐག་ཆོད་བྱས་རྫོང་དཔོན་ལས་གོས་ཐུང་ཀུ་རེ་མ་གཏོགས་གོན་ཡག་ཡོད་མ་རེད། དབུལ་པོ་ནི་དེ་བས་བཤད་ཡོད་མ་རེད། ཡོང་ང་། ལིའུ་ལོ་དམག་ཆས་གསར་མ་གོན་ཡག་དེ་ལོ་གསར་ཉར་ཡག་བྱས། ཏི་ཝེ་དམག་ཆས་གསར་མ་གོན་ཡག་དེ་པ་ཕར་སྒུག་ཡག་བྱས། བྱས་ན་བློ་མཐུན་གུང་ཆེན་ལགས། ཁྱེད་རང་དམག་ཆས་གསར་མ་གོན་ཡག་དེ་ལོ་གསར་ཉར་ཡག་ཡིན་པ་པ་ཕར་སྒུག་ཡག་ཡིན་པ། ང་རྙོག་དྲ་ཚ་པོ་དེ་འདྲས་མེད། ལོ་གསར་སང་ཉིན་ག་རེ་བྱུང་ནའི་ཆ་ཡིན། ངའི་པ་ཕ་གཡོག་པ་ནི་སྔ་ས་ནས་གྲོངས་ཚར་བ་རེད། ཡིན་ནའི་མི་ང་སྐྱོན་ཆུང་ཆུང་ཅིག་ཡོད། ཡོ་བསྲང་བྱེད་ཐུབ་ཡག་མེད། མི་སྐྱོ་པོ་མཐོང་ས་མེད། མི་སྐྱོ་པོ་མཐོང་བ་དང་མིག་ཆུ་རང་དབང་མེད་པར་ཤོར་བྱས་བཀག་ཐུབ་མེད། གོ་ཐོས་ལ་ཏིང་ཝེ་ཁོང་ཚོའི་ཕ་ཡུལ་སྐྱོ་པོ་བྱས། ཐ་ན་རྫོང་དཔོན་གོས་ཐུང་རྐུབ་རལ་རེད་ཟེར། བྱས་ཙང་ཏིང་ཝེ་པ་ཕའི་གོས་ཐུང་རྐུབ་རལ་བྱས་རྐུབ་སྟེང་བསྡད་ཡོད་ཀྱི་རེད། ཡང་མེད་དེ་འདྲས་བྱས། ངའི་དམག་ཆས་དེ་ཏིང་ཝེ་གིས་མཉམ་དུ་ཕ་ཡུལ་སྒུག་དང་། ང་ཚོ་ལོ་ཆུང་ངའི་རྒན་འཁོགས་ལ་དྲིན་ལན་འཇལ་ཡག་ཡིན། ལའོ་ཧུ། རང་པ་ཕ་རྐུབ་སྟེང་བསྡད་ཡོད་འགྲོ། བློ་མཐུན་ཚོ། ང་ཚོ་ཚང་མ་དམག་དཔུང་གི་མཐོ་རིམ་ལས་བྱེད་བྱས། དམག་དཔུང་ནང་གི་བློ་མཐུན་རྒན་གྲས་ཤ་སྟག་རེད། གལ་སྲིད་བློ་མཐུན་ཁ་ཤས་སེམས་ནང་བསམ་འཆར་ཡོད་ན། ཏང་ཚོགས་ཆུང་གི་ཚོགས་འདུའི་ཐོག་སྟོན་དགོས་མ་གཏོགས། སྟོད་ལུང་བསྟན་བྱས། རང་མོས་རིང་ལུགས་བྱེད་རྒྱུ་ཡོད་མ་རེད། རྒྱུན་ལྡན་གྱི་ལུས་རྩལ་ལམ་ལུགས་དེ་བས་གཏོར་བཤིག་བཏང་སྙིང་མ་རེད། དམག་སྡེའི་འགོ་ཁྲིད་དང་། དམག་དཔོན་ཆེན་པོ་གཅིག་ཡིན་ན། སོ་སོའི་བྱེད་སྤྱོད་ལ་རེ་བ་ནན་པོ་བཅོལ་མ་ཐུབ་ཡིན་ན། དམག་དཔུང་ག་འདྲས་སྐྱོང་ག། དམག་ག་འདྲས་སྐྱོང་ག། ལའོ་ལི། མི་ཁ་བདེ་པོ་དེ་སུ་རེད། མཐོང་མྱོང་མི་འདུག། རྩིས་དཔོན་གསར་པ་རེད་པས། ད་ག་རེད། ཁོང་ང་ཚོ་མཐོ་རིམ་བཀོད་འདོམས་ཚན་ཁག་གི་རྩིས་དཔོན་ཝང་ལགས་རེད། རང་རྗེས་ལུས་ཤོར་བ་མཐོང་དུས་ཆེད་མངགས་བསམ་བློའི་སློབ་གསོ་སྐྱོན་མཁན་གྱི་རྩིས་དཔོན་ཝང་ལགས་རེད། བྱས་ན་ང་ཚོས་ཁོང་ལ་ཞལ་རག་བཀྱག་པ་དང་། ཡང་ང་། གཞན་མ་གཏོགས་སློབ་གྲྭའི་འགོ་ཁྲིད་ལ་ལན་སྐྱེལ་ཡོང་། རང་གིས་ང་ཏིང་ཝེ་ཉན་ན་འགྲིག་གི་རེད། ཡིན་ནའི་ངའི་ཕུང་པོ་རྡོབ་རྒྱག་བྱས་སྒང་ལ་འཛེགས་ན་ཡོང་གི་མ་རེད། ཏིང་ཝེ། ཁྱོད་ཚོ་ངར་ངར་ཤོར་ཤོར་བྱས་མི་ལ་གོ་རྒྱུ་མ་བླུགས་ཤིག། སྐད་ཆ་ཡོད་ན་ཤོད། སྡུག་རིང་ཏོག་བསམ་འཆར་ཡོད་ན་ཤོད། ཡང་ནས་སློབ་ཚན་གྲོལ་སོང་ན། ཁ་ཁུ་འཇམ་སི་ཕྱིན་བྱས་ཚད་བྱས་འདུག། ཁ་བདེ་མ་ཤོད། འགྲིག་གི་རེད། ད་རེས་གལ་སྲིད་ཏིང་ཝེ་ང་ལག་པ་ཟ་ཕན་ལངས་བསྡད་ཡོད། སློབ་གྲྭའི་ཞོར་ལ་ཁྱེད་རང་དང་དྲག་རྩལ་བསྡུར་ཡག་བྱུང་ན། ཡག་པོ་བྱུང་ང་། དུས་ཚོད་འཚོལ་བྱས། ཁྱེད་རང་ལ་དྲག་རྩལ་བསླབ་རོགས་ཞུ་གི། རེད། ང་རང་ཚོ་ཐབས་ཤེས་ཡོད་པ་བྱས་ཨ། སུ་ཤོར་ནས་མར་ཕབ་ཤོག། ངས་འཛིང་ཤོག། ཐབས་ཤེས་དེ་ཡག་འདུག། དམག་དོན་སློབ་གྲྭར། རིག་པའི་གཞུང་ལུགས་དང་དམག་ཇུས་གཅིག་པོ་མེད་པ་བྱས། ད་དུང་ཨབ་ཏང་འཛིང་ཡག་དགོས་ཀྱི། ཤེས་མ་གཏོགས་སྨན་ཟིག་རེད་པས། དེ་རིང་སྦྱོང་བརྡར་ཞིག་མེད། རུ་ཧྲུའུ། ཡང་འགོ་ཁྲིད་ཅེས་རྙོག་དྲ་ལངས་མཁན་ལི་ཡུན་ལུང་ཡིན་གྱི། སློབ་མ་གསུམ་པོ་བཀའ་ཕབ་རྗེས། སྒྲིག་ཁྲིམས་གཞི་བཞག་དེ་བ་ཀ་ལུ་ཅིག་ཤོད་སོང་། ལགས། ལི་ལགས། ཏིང་ལགས། གུང་ལགས། ཚན་ཁག་ནས་བརྡ་ཐོ་བཏང་རྗེས་ཁྱེད་རང་ཚོ་གསུམ་པོ་སློབ་སྤྱི་གཞུང་ལས་ཁང་ལ་ཕེབས་གསུང་གི། ད་ལྟ། ཉེ་ཆར་ཁྱབ་བསྒྲགས་བྱས་པའི་སྲོལ་ཡིག་གསར་པ་ནང་བཞིན་མིང་ཐོ་བཤད་ཀྱི་ཡིན། ཉོན་ཨ། ལི་ཡུན་ལུང་། ལགས་ཡོད། གུང་ཆེན། ལགས་ཡོད། ཏིང་ཝེ། ཡོད། ཚང་མ་བརྡ་ཐོ་འབྱོར་ཡོད་ཤག། ཟླ་བ་9་པའི་ཚེས་25་ལ་གོ་ཐོབ་སྤྲད། ཟླ་བ་10་པའི་ཚེས་1་ལ་པེ་ཅིང་གི་རྒྱལ་དོན་དམག་སྲིད་ནང་ཞུགས་རྒྱུ་རེད། ཁྱེད་ཚོ་མཐོ་རིམ་བཀོད་འདོམས་ཚན་ཁག་དམག་དཔུང་གི་རུ་སྟར་ཅིག་བསྒྲིགས་རྗེས། དམག་དཔུང་རུ་སྟར་ཡོངས་ཀྱི་མདུན་ངོས་ལ་འགྲོ་དགོས་ཀྱི། རྒྱལ་སྟོན་དུས་ཆེན་གོང་ལ། ད་རེས་ཀྱི་སློབ་མ་ཚང་མས། ད་དུང་སློབ་ཐོན་དཔྱད་རྩོམ་རྒྱུགས་འཕྲོད་པ་དགོས་རེད། ཚང་མས་ཧ་གོ་བྱུང་ང་། སློབ་སྤྱི་ལགས་ཞུ་རྒྱུ། ང་ཚོ་རིམ་པ་གོང་མའི་བརྡ་ཐོ་འབྱོར་རྗེས་གྲ་སྒྲིག་བྱེད་བཞིན་པའི་སྒང་ཡིན། གོ་ཐོས་ལ་ཁྱེད་ཚོ་གསུམ་པོས་གྲ་སྒྲིག་ཡག་པོ་བྱས་ཡོད་པ་འདྲ། ལགས་ཡོད། གང་ལྟར་རིམ་པ་གོང་མའི་བཀའ་ནང་བཞིན་བྱེད་རྒྱུ་རེད་པ། བློ་མཐུན་ལི་ཡུན་ལུང་ལ་ངས་རྒྱུས་ཞེ་དྲག་ཡོད། རིམ་པ་གོང་མའི་བཀའ་ལག་བསྟར་བྱེད་ཡག་ལ་སྣང་དག་ཡོད་མ་རེད། དེ་ལས་དབུ་ཁྲིད་རྙིང་པས་ང་རྒྱུས་ཀྱི་འདུག་ག། ཁྱེད་ཚོ་ཚང་མ། ང་ཚོའི་ཁྲི་ཤོག་གི་དམག་མི་རྙིང་པ་རེད། རི་འགོག་དམག་འཁྲུག་སྐབས་ནས་འབྲེལ་བ་མང་པོ་བྱུང་། ཁྱེད་ཚོ་བཤད་བཤད་ཡིན་ནས་ཞེ་དྲག་བཏང་མྱོང་། སྐབས་དེ་དུས། ཁྱེད་ཚོས་མདའ་ཤོག་ཅིག་ལ་བཀོད་འདོམས་བྱས། ད་ལྟ་དམག་སྡེ་གཅིག་ལ་བཀོད་འདོམས་བྱེད་དུས། གོ་ས་ཡོད་རེད། ནུས་པ་ཡོད་རེད། དབང་ཐང་ཡོད་དུས། ངས་དེ་སྔོན་ནང་བཞིན་བཤད་བཤད་བཏང་པ་ཡིན་ན། སྣང་བ་འགྲོ་གི་ཡོད་ཀྱི་མ་རེད། དབུ་ཁྲིད་ལགས། ངས་ཤེས་ཀྱི། མི་གཞན་དག་གིས་བྱ་དེ་སྐྱེས་ཤག་ཁྱེད་ཚོ་ཚང་མ་བྲེལ་བ་ཚ་པོ་ཡོད་པ་ངས་ཤེས་ཀྱི། གཅིག་ནས་སློབ་སྟོན་བྱས་སོང་གྲ་སྒྲིག་བྱེད་དགོས་རེད། གཉིས་ནས་རུ་སྟར་ནང་སྦྱོང་བྱེད་དགོས་ཀྱི་ཡོད་ཙང་། ངས་ཁྱེད་ཚོའི་དུས་ཚོད་ཞེ་དྲག་བཀག་འདོད་མི་འདུག་ཁྱེད་ཚོ་སློབ་གྲྭ་ཐོན་འགྲོ་ཡོད་དུས། སློབ་སྟོན་ཆོད་སྡོམ་བྲིས་ཡ་དེ་ངའི་ལས་ཀ་ཆགས་པ་རེད། དབུ་ཁྲིད་ལགས། སྒྲིག་འཛུགས་ནས་ང་ཚོའི་ཆོད་སྡོམ་ཡག་པོ་བྲིས་ཡོད་རྒྱུ་རེད། ཁྱེད་ཚོ་གསུམ་པོའི་ཆོད་སྡོམ་དེ་ངས་བྲིས་ཚར། ཡ། ལྟོས་དང་། གལ་སྲིད་བསམ་འཆར་གང་ཡང་མེད་ན། ཡིག་ཚང་ནང་བླུགས་རྗེས་འཁྱེར་འགྲོ་རྒྱུ་རེད། ཨ་ཙི། ཨ་ཙི། དབུ་ཁྲིད་ལགས། དེ་འདྲས་ང་ཚོ་དམའ་འབེབས་མ་རེད་པས་ལགས། མི་གཞན་དག་གིས་ང་རྒྱུས་མེད་ནས་ཁྱེད་རང་གིས་ང་རྒྱུས་ཡོད་རེད་པ། ལོ་20་ལྷག་ཙམ་ཕྱིན་སོང་། ང་ལི་ཡིན་ལོ་ག་དུས་ཤི་རྒྱུ་ཤེས་སོང་། ག་དུས་དམག་ས་ནས་བྲོས་ཕྱིན་སོང་ལགས། དབུ་ཁྲིད་ལགས། ཆོད་སྡོམ་དེ་ང་དགོས་མེད། ཁྱེད་རང་གིས་ཡིན་གཅིག་ངའི་ཡིག་ཚང་ནང་བླུགས་ཀྱི་ཡོད་ན་ང་ལ་ཐབས་ཤེས་མེད། ངས་སོ་སོའི་མགོ་ལ་མེ་མདའ་བརྒྱབ་རྗེས་རང་སྲོག་བཅད་རྒྱུ་རེད། ང་ཤི་སོང་ན་ཤི་ཆོག་གནས་སྟངས་འགྲིག་ཡ་མེད། ཁྱེད་ཚོ་མ་ཉེས་ཁ་གཡོག་བྱས་འདུག་གས། རེད་ཤག་མ་ཉེས་ཁ་གཡོག་རང་རེད། དེ་འདྲས་དཔེ་སྲིད་དོ་མེད། ངས་བྱས་ན་མ་ཉེས་ཁ་གཡོག་མ་རེད། ཁྱེད་ཚོ་དམག་དོན་སློབ་གྲྭ་ཆེན་མོ་ཡོང་རྗེས་དང་པོ་ནས་དེ་དམག་འཐབ་བྱེད་རྩིས་མི་འདུག་སློབ་གྲྭ་ནས་འཐེན་ཡག་གི་རེ་བ་མང་པོ་བཏོན་སོང་། དེ་དམག་ས་མ་རེད་སུས་ཟེར་འདུག་ཡིན་གཅིག་མེ་མདའ་སྦག་སྦག་འཁྱེར་རྗེས་དམག་སའི་མདུན་ལ་ཤོར་བ་ཡིན་ན། གཞི་ནས་དམག་འཐབ་རེད། གལ་སྲིད་ཁྱེད་ཚོ་ད་དུང་སློབ་གྲྭ་ནས་ཕྱིར་འཐེན་བྱེད་ཡག་ཡིན་ན། ཁྱེད་ཚོའི་ཆོད་སྡོམ་སྒང་ལ། དམག་ས་ནས་བྲོས་བྱོལ་ཕྱིན་པ་ཟེར་མ་གཏོགས་བྲིས་ཡག་མེད། ཁྱེད་ཚོས་མ་ཉེས་ཁ་གཡོག་བྱས་བྱུང་ཟེར། ད་དུང་ལབ་ད། དཔུང་པའི་སྒང་གི་སྐར་མ་མ་ཉུང་དོན་དག་ལ། སློབ་གྲྭ་ཡོངས་ལ་སྐད་གྲགས་བཞག་རྗེས། དམག་ཁུལ་ཁང་ཚང་མས་ཧ་གོ་ཤག་ད་གིན་ད་དུང་དམག་ཨུད་ནས་ཞལ་པར་བསྐྱོན་རྗེས་བཀའ་འདྲི་གནང་གི། ངས་ག་རེ་ཞུ་དགོས་རེད། ངས་ག་འདྲས་ཞུ་དགོས་རེད། ཁྱེད་ཚོས་ཁ་དང་རྩེ་ལ་དབུ་ཁྲིད་ལགས་དབུ་ཁྲིད་ལགས་ཟེར་རྩིས་མདོག་ཡོད། ཡིན་ནའི་ང་དེ་བསྡད་པས་གནས་མི་འདུག་ཤམ་བྲིས་རེད། ཤམ་བྲིས། ང་ཚོས་མི་ལོ་20་ལྷག་ཙམ་དྲག་པོའི་དམག་འཐབ་བྱས། བློ་མཐུན་ཡག་པོ་ག་ཚོད་སྐུ་གཤེགས་སོང་། ཁོང་ཚོར་བསམ་བློ་གཏོང་དང་། ཁོང་ཚོར་གོ་རྟོགས་ག་རེ་སྤྲད་དགོས་རེད། ད་ག་རེད། ཁྱེད་ཚོ་ཚང་མ་བྱས་རྗེས་ཡོད་པ་ཤ་སྟག་རེད། རྒྱལ་ཁ་མི་ཉུང་ཞིག་ལེན་ཐུབ་དུས། ད་ཡིན་ན་འགྲིག་སོང་བསམ་བྱུང་ངས། ང་ཚོས་དམག་ལོ་བཅུ་གྲངས་བརྒྱབ་མྱོང་ཡོད་རེད། མི་ཚོས་དམག་ལོ་བཅུ་གྲངས་བརྒྱབ་པ་དང་། མ་ཟད་དམག་འཐབ་ནུས་ཤུགས་དང་དམག་རྒྱབ་སྟངས་དམག་དོན་གཞུང་ལུགས་ང་ཚོ་ལས་ཞེ་དྲག་གི་གྱོང་གི་རེད། ཁྲའོ་ཞན་དམག་འཁྲུག་ནས་ར་འཕྲོད་བྱུང་ཡོད་རེད། སློབ་སྦྱོང་མ་བྱས་ན་འགྲིག་ཡག་འདུག་གས། ག་དུས་ཡིན་ནའི་ང་གཅིག་མིན་ན་སུ་ཞིག་ཡིན་མདོག་དང་ཉེས་ཆད་ངོ་སྐྱེལ་བྱེད་མཁན་གྱི་མི་དེ་ཚོ་ངའི་རྣ་བར་འགྲོ་མེད། གོ་ས་ཟིན་ནས་གོ་མ་ཆོད་དང་དབང་ཆ་ཡོད་ནས་འཇོན་ཐང་མེད་པ་དེ་འདྲས་བལྟས་ན། ཁྱེད་ཚོ་མི་སྒེར་གྱི་ཞབས་འདྲེན་མ་རེད། འདི་རྒྱལ་ཁབ་དང་། དམག་དཔུང་ཞབས་འདྲེན་རེད། ཁྱེད་ཚོ་མི་མང་ལ་གདོང་ག་འདྲས་སྟོན་ག་དབུ་ཁྲིད་ལགས། ཁྱེད་རང་། ཁྱེད་རང་མ་གསུང་དང་། ཁྱེད་རང་གིས་དེ་འདྲས་གསུང་དུས། ངས་བསམ་བློ་ག་འདྲས་བཏང་ནས་ང་རང་ག་གེ་རེད་མི་འདུག་ང་ལི་ཡུན་ལུང་གིས་ལོ་མང་པོ་དེ་འདྲས་དམག་བརྒྱབ་པ་ཡིན། ད་བར་དུ་སུ་གཅིག་གིས་འདྲ་མ་འདྲ་བཤད་མྱོང་མེད། དབུ་ཁྲིད་ལགས། ང་རེད་མ་ཤག་ངས་གནས་ཁྲིད་རྗེས་རྙོག་དྲ་སློང་རྒྱུ་མེད། ཁྱེད་རང་གི་བཀའ་བཀྱོན་གནང་ནས་ང་བསམ་འཆར་མེད། ཡིན་ནའི་ང་རེ་བ་ཅིག་ཞུ་ཡག་ཡོད། ཤོད་དང་། ང་ཚོ་སློབ་སྟོན་དཔྱད་རྩོམ་བྲིས་བཅུག་རྗེས་རྒྱལ་དོན་དམག་སྲིད་ནང་ཞུགས་བཅུག་རོགས། ཧོང་ཅེ། ཏེ་ཝེ། ཁྱེད་གཉིས་ག་འདྲས་བྱེད་ག་ནོར་འཁྲུལ་ངོས་ལེན་ཞུ་གི་ཡིན། ཉེས་ཆད་བཏང་རོགས་གནང་། སློབ་སྤྱི་ལགས། ང་ཏེ་ཝེ་དམག་རྒྱབ་དུས་ཞབས་འདྲེན་ཞུ་མྱོང་མེད། དཔྱད་རྩོམ་བྲིས་ནའི་ད་ག་ཡིན། ངེས་པར་དུ་སྐད་གྲགས་ཡོད་པའི་དཔྱད་རྩོམ་ཞིག་བྲིས་ཀྱི་ཡིན། བྲིས་ཤག་ཁ་རྒྱུན་ལ། རྔ་ཡག་པོ་ཡོད་ན་རྡུང་དུས་ཤུགས་རྒྱག་གི་མེད་ཅེས་པ་རེད། ད་རིང་ངས་ཁྱེད་ཚོ་སྔ་ཕྱི་གསུམ་ལ་རྔ་རྒྱུག་ཞུ་དགོས་བཞག་སོང་། སེམས་ལ་ཞོག་ཨ། དེ་ལས་དམག་ས་རེད། སྟག་དང་ཐུག་ན་མགོ་པར་གཞུས། སྐྱེས་པ་ཁྱོ་ག་ཡིན་ན་ཕྱི་བཤོལ་མ་རྒྱབ་བྱས་ཡིན་གཅིག་མདུན་སྐྱོད་བྱེད། དམིགས་ཡུལ་གཞན་དག་མ་རེད། ཁྱེད་ཚོ་དམག་དཔོན་དང་སྐྱེས་པ་ཁྱོ་ག་སོང་ཙང་རེད། ཧ་གོ་སོང་ངས། ཧ་གོ་སོང་། ལ་ཁོང་སྙིང་རུས་ཞིབ་ཞིག་འདུག་ག། དཔྱད་རྩོམ་བྲིས་མ་ཤེས་པ་རེད། ཡང་ན་ཡི་གེ་བྲིས་མ་ཤེས་པ་རེད། རྒྱུ། མ་རྒྱུ་ཞིག་གར་ཆི་བ་རེད། ཟིང་ཁ་ལང་ག་ཡོང་རེད། ལ་ཁོང་གལ་སྲིད་ཡི་གེ་མ་ཤེས་ན་ངའི་ལ་ཚིག་མཛོད་ནང་འཚོལ་དང་། ཚིག་མཛོད་ནང་ན་མ་རྙེད་ན་ཨ་ནི་ང་གཉིས་ལ་འཚོལ་ག་ཤོག། ཚང་མ་འཐབ་ཕྱོགས་རྙིང་པ་རེད། འཚེར་སྣང་ཆེན་པོ་མ་རེད་ད་མགོ། རང་དེ་ཡོང་རྗེས་ཡིན་ངེས་དོན་དག་ག་རེ་ཡོད། རང་གིས་དཔྱད་རྩོམ་བྲིས་ཚར་བའི་ཁུལ་རེད། རང་མིར་འཕྱ་སྨོད་བྱེད་རྒྱུ་ཆོག་ཞིག། རང་གི་འདྲ་ཞིག་མིན། མི་གཞན་དག་གིས་མ་ཤེས་ནས་ངས་གསལ་པོ་ཤེས་ཀྱི་ཡོད། སློབ་གྲྭ་ཉིན་ཤས་ཕྱིན་པའི་ཁུལ་རེད། ཡི་གེ་རྐང་ཐོག་ག་ཚོད་ཤེས་ཀྱི་ཡོད། རྒན་ལགས་རྒྱབ་ལོག་དང་སྣ་ཤོར་ནང་སྦྱིན་པ་དང་། ཞོགས་ཀས་ཡི་གེ་གསུམ་བསླབས་སོང་ན་ཕྱི་དྲོ་མ་ཟིན་གོང་ནས་གཉིད་དེ་ཕྱེད་ཀ་བརྗེད་ཚར་བ་རེད། རང་གིས་ཉིན་གུང་ཁ་ལག་ཚབ་བྱས་ཟས་པས། ལའོ་ལི། གནས་ཚུལ་དེ་འདྲས་ཡོད་རེད་པས་ཨ། ཁོས་སྐྱག་རྫུན་བཤད་པ་རེད། ང་ཆུང་དུས་སྤྱང་པོ་ཞེ་དྲག་ཡོད་ད། ཡིག་གསུམ་ལེགས་བཤད་དང་རུས་མིང་ཚིག་མཛོད་མིག་བལྟས་ཙམ་གྱིས་ང་སྐྱོར་འགྲོ་གི་ཡོད། རྒན་ལགས་ཀྱིས་ངའི་པ་ཕ་རང་བུ་སྤྱང་པོ་ཞེ་དྲག་འདུག་ཟེར་བསྟོད་བསྔགས་བཏང་གནང་རྗེས། རྗེས་མ་བློན་ཆེན་མ་ཆགས་ནས་སྤྱི་ཁྱབ་ཆགས་རྒྱུ་གཏན་འཁེལ་རེད་གསུངས་སོང་ང་། ཤོད། འུད་ཤོབ་ཤོད། ག་ན་འུད་ཤོབ་བཤད་པ་ཁྲེལ་བྱེད་མ་རེད། ལའོ་ཧུང་། དཔྱད་རྩོམ་ལ་དཀའ་གནད་ཐུག་སོང་བས། གལ་ཡོད་མ་རེད། ང་ཚོར་ཤོད་ད། ཧ་རུ་ཧུ་རུ་བྱས་ན་ཐུག་པ་ལས་ཀ་ཁུག་རེད། གོ་ཐོས་ལ་སུའུ་ལེན་གྱི་སུའུ་ལོ་ཧྥུ་དམག་དོན་སློབ་གྲྭར་དམག་རྩལ་རིག་པའི་སློབ་ཚན་ཚུགས་པ་རེད། ང་ཚོ་སློབ་གྲྭར་སློབ་ཚན་དེ་ཁྲིད་རྒྱུ་སོང་ཙང་། ངས་ཉེ་ཆར་ཕྱི་རྒྱལ་དམག་འཁྲུག་གི་ལོ་རྒྱུས་དཔྱད་གཞི་ཁག་ཅིག་བལྟས་པ་ཡིན། གློ་བུར་དུ་ང་བསམ་ཚུལ་དེ་འདྲས་བྱུང་། ཁྱེད་རང་གཉིས་སླེབས་ཞོར་ལ་ང་རང་ཚོ་མཉམ་དུ་གྲོས་བསྡུར་བྱེད་དོ། ཨ་ལེ་འུ་ད། ངས་ཚོད་དཔག་བྱེད། རང་གིས་ཁྲའོ་ཞན་དམག་འཁྲུག་ནང་གི་དཔེ་མཚོན་ཁ་ཤས་དང་ཟུང་འབྲེལ་བྱས། དམག་རྩལ་རིག་པའི་ཐོག་ནས་དཔྱད་རྩོམ་བྲིས་རྩིས་ཡོད་པས། བྱས་ཙང་བྱས། ངས་བརྗེད་འགྲོ་བྱས་པ་རེད། ཁྲའོ་ཞན་དམག་འཁྲུག་ནང་ལ་རང་གིས་དམག་སྡེ་ཞིག་ཁྲིད་བྱས་ཨ་རི་དང་དམག་བརྒྱབ་མ་རེད་པས། དེའི་སྐོར་རང་གིས་བཤད་མྱོང་མེད་ད། ཨ་རིའི་དམག་དཔུང་དམག་ཆེན་གཉིས་པའི་ནང་ཞུགས་མྱོང་ཡོད་དུས། ཕན་ཚུན་གཞོགས་འདེགས་བྱེད་ཡག་དེ་བྱ་ཕོ་སྣོད་ནང་བཞིན་གཅིག་རོགས་གཅིག་གིས་ཕན་བྱས། དམག་འཐབ་ནུས་པ་བརླག་ཁྱེར་ཡག་མི་འདུག། ངས་ཁྱེད་རང་གཉིས་ལ་དཔེ་བཞག་གོ། དམག་འཁྲུག་གཉིས་པ་བརྒྱབ་དུས། ངའི་དམག་སྡེ་ཁྲི་ཤོག་གཅིག་གིས་ཨ་རིའི་དམག་སྡེ་བརྒྱད་པའི་རུ་ཤོག་གཅིག་མཐའ་བསྐོར་རྗེས། དམག་འཐབ་ཉིན་མཚན་གཅིག་བརྒྱབ་ནས་རྒྱལ་ཕམ་ཐག་ཆོད་ཡག་མི་འདུག། ཁོ་ཚོ་སྐར་མ་ལྔའི་ནང་ལ་གྲུ་གཟིངས་སྒང་གི་དམག་འཐབ་གནམ་གྲུ་དམག་ས་གང་རུང་ཅིག་ལ་སྐད་བཏང་ཐུབ་ཀྱི། ཁོ་ཚོས་ཐ་ན་དམག་དཔུང་ཕྱོགས་གཉིས་པོའི་དམག་མི་ཡོད་སའི་བར་ཐག་སྤྱི་ཁྲེ་30་ལས་མེད་ནས། ས་སྣུམ་འབར་རྫས་གཡུགས་རྗེས་དཔུང་འཇུག་བྱེད་ཕོད་ཀྱི། ཚུར་རྒོལ་དང་པོ་བྱེད་དུས། ངའི་རུ་ཤོག་གཉིས་རྩ་མེད་བཏང་སོང་། གཡུལ་སའི་དམག་དཔུང་མེ་ལྕེའི་ནང་ལྷུང་རྗེས། དངོས་གནས་ཡིན། མིག་གིས་ལྟ་བློས་བཟོད་ཡག་མི་འདུག། གནས་ཚུལ་འདི་ངས་མི་ཚེ་གཅིག་བརྗེད་ཡས་མི་འདུག། ང་གུང་རྗེས་མི་ཚེ་གཅིག་དམག་བརྒྱབ་པ་ཡིན། ཁ་གཏད་ངར་པོ་འདི་འདྲས་ཁྱོན་མཐོང་མྱོང་མེད། དེ་འདྲའི་ཐབས་སྐྱོ་མདོག་ལ། ཁྲི་ཤོག་གཅིག་གིས་རུ་ཤོག་གཅིག་སྟོན་མ་ཐུབ་ཡ་རང་གིས་བཀོད་འདོམས་ག་འདྲ་བྱས་པ། ང་ཚོ་མདེའུ་ཚང་མ་རྫོགས། ཉེས་ཆད་དང་འབྲུ་རིགས་གང་ཐོག་བཅད་མེད། དྲང་སྲོང་ཀླད་ཀོར་འོག་གི་ཨང་གྲངས་ཞུ་སྟངས་ཟིན་པ་ཡིན། འཐབ་འཛིང་ཚོ་ལུས་ལ་དུག་ལོག་བཀྲབས་པའི་སྒང་ལ། གྲོད་ཁོག་སྟོང་པ་བྱས། ད་དུང་ཙི་ཙི་དང་འཇག་མ་ཁྱེར་བྱས་དགྲ་བོ་དང་དམར་འཛིང་བྱས་ནས། དགྲ་བོས་ས་ངོས་དང་བར་ཕྱོགས་གཉིས་ཀ་ནས་ཡ་ལན་སློག་དུས། འཐབ་འཛིང་པ་ཁྱུ་དང་ཁྱུ་བྱས་རང་སྲོག་ཤོར་སོང་། ང་གུང་ཆེན་གྱིས་ཁོ་ཚོར་དགོངས་དག་ཞུ་ཡ་ཡིན། ཚིག་མ་ཟ་ལོག་ཁྱེད་ཚོས་ཁྲའོ་ཞན་དམག་འཁྲུག་ནང་དཀའ་ལས་ཞེ་དྲག་བརྒྱབ་ཤག། རེད་ད། དཀའ་ངལ་འདི་འདྲས་འཕྲད་ནས། ང་ཚོས་དགྲ་བོ་དེ་ཚོ་གསུམ་གྱི་ས་ཐིག་བར་ཕྱིར་འབུད་བཏང་བ་རེད། ཁྲའོ་ཞན་འགྲོ་མཁན་དམག་དཔུང་དེ་ཚོ་དངོས་གནས་དཔའ་བོ་རེད་འདུག་བ། ཨ་རིའི་མི་ངོ་མ་ཞེ་དྲག་འདུག། ཡིན་ནའི་མཐའ་མ་མ་རྒྱལ་བ་རེད་མི་འདུག། ཁོ་ཚོའི་སྐྱོན་ཆ་དེ། དམག་འཐབ་ཀྱི་སྙིང་སྟོབས་ང་ཚོ་ནང་བཞིན་བརྟན་པོ་མི་འདུག། མདེའུ་དང་ཟངས་ཁུ་རྫོགས་སོང་། ཁོ་ཚོའི་ངར་ཤུགས་ཆག་རྗེས། དགོངས་དག་ཞུ་ཡག་དེ་ཀུན་སེམས་ཀུན་ཐར་བརྩི་གི། ང་ཚོ་དམག་འཐབ་ནང་སློབ་སྦྱོང་བྱས་རྒྱུན་ཆད་མེད་པར་ཉམས་མྱོང་ཕྱོགས་བསྡོམས་བྱས་ཙང་། དམག་འཐབ་མཇུག་ལ་སླེབས་དུས། ང་ཚོ་ཁོ་ཚོ་ལས་རྣམ་པར་རྒྱལ་ཡག་ཐབས་ཤེས་རྙེད་བྱུང་། གལ་སྲིད་ང་ཚོའི་མཚོན་ཆ་དང་ལག་རྩལ་སྒྲིག་ཆས་ཁོ་ཚོའི་ཕྱེད་ཀ་ཙམ་ཟིན་གྱི་ཡོད་ན། ང་ཚོས་ཁོ་ཚོ་རྩ་མེད་བཟོ་ཐུབ་ཡག་ཤག། རེད་ད། ང་ཚོའི་དམག་འཐབ་སྙིང་སྟོབས་དེ་ཁོ་ཚོ་ལས་ལྷག་ཡོད་རེད། དམག་འཐབ་སྙིང་སྟོབས། དམག་འཐབ་སྙིང་སྟོབས། ཨ་ཙི། དགའ་དཔོན་ལི་ལགས། ད་རེས་ཁྱེད་རང་ང་ཡོད་སར་ཕེབས་ལོང་བྱུང་ངས། སློབ་དཔོན་ཁྲང་ལགས། ཐུགས་རྗེ་ཆེ་ག་ཡོང་བ་ཡིན་ད། ཕྱག་ལས་ཡོད་ན་གསུངས་དང་། དགའ་དཔོན་ལི་ལགས་མཐོང་ཆེན་ཚ་པོ་འདི་འདྲས་ཆགས་པ་རེད། སློབ་དཔོན་ཁྲང་ལགས། ངས་རྩོམ་ཡིག་ཐུང་ཐུང་ཞིག་བྲིས་ཡོད། སློབ་དཔོན་ཁྲང་ལགས་ལ་ཅིག་གཟིགས་རོགས་ཞུ་བ་ཡིན། ཁྱེད་རང་གི་དཔྱད་རྩོམ་དེ་འགོ་བརྗོད་དཔེ་གསར་བྲིས་ཤག་དམག་མིའི་དམག་འཐབ་སྙིང་སྟོབས་དཔྱད་པ། རལ་གྲིའི་སྙིང་སྟོབས། ཡག་པོ་བྲིས་ཤག་དངོས་གནས་ཡག་པོ་ཞེ་དྲག་འདུག་ཁྱེད་རང་གིས་དགོངས་པ་བཞེས་པས། ང་རང་རང་གིས་བསམ་བློ་བཏང་བ་ཡིན། སློབ་དཔོན་ཁྲང་ལགས་ཀྱིས་གསུངས་ན་འགོ་བརྗོད་དེ་ཡག་པོ་འདུག་གས། ཨོ། བཞུགས་དང་། ལགས་སོ། ངས་དཔེ་ལས་བཤད་པ་མེད། སེམས་གཏིང་གི་སྐད་ཆ་བཤད་ན་འགོ་བརྗོད་དེ་ཡག་པོ་ཞེ་དྲག་འདུག་གནད་འགག་གཙོ་བོ་ཟིན་བྱས། བརྗོད་དོན་སྙིང་པོ་ཟིན་ཤག་དམག་དཔུང་ལ་དགོས་ཡག་གི་སྙིང་སྟོབས་ད་ག་རེད། དྲང་པོ་ཞུས་ན། ང་ཚོ་ཧོའེ་ཧའེ་དམག་འཐབ་ནང་ཕམ་བྱས་འཛིན་བཟུང་ཚུད་པའི་རྗེས་ལ། ངས་ད་བར་དུ་མགོ་འཁྱོམ་ཚོད་མ་སོང་། ངའི་དམག་དཔུང་ལ་ཨ་རིའི་གོ་ལག་ཆ་ཚང་ཡོད། དམག་མི་རྐྱང་པའི་བྱང་ཚད་དང་། དམག་ཇུས་ཆུ་ཚད་བྱས་ན། ཁྱེད་རང་ཚོ་དམག་དཔུང་ལས་ལྡབ་ལོག་ལྷག་གི་ཡོད། ཡིན་ནའི་ང་ཚོ་ཕམ་ཉེས་བྱུང་བ་རེད། གཞུག་གུ་ངས་གཞི་ནས་མགོ་ཚོས་སོང་། ང་ཚོ་མེད་པ་དེ་སྙིང་སྟོབས་རེད་ཤག་དམག་འཐབ་ཀྱི་སྙིང་སྟོབས། ཁྱེད་རང་གིས་གསུང་ཡག་གི་རལ་གྲིའི་སྙིང་སྟོབས་དེ་མི་འདུག་དྲང་པོ་ཞུས་ན་ཁྱེད་རང་གིས་ཡག་པོ་བྲིས་གནང་ཤག་ཡིན་ནའི་ཚིག་སྦྱོར་དང་བྲིས་སྟངས་ཡག་པོ་བྱུང་མི་འདུག་དེ་འདྲས་སུ་གནང་ན་ཡོང་གི་མ་རེད། ཚིག་སྦྱོར་ཡག་པོ་བཟོ་དགོས་གི། རྒན་ལགས་ཀྱིས་གསུངས་པ་ད་ག་རང་ཤེས་མ་གཏོགས་ངས་རྒན་ལགས་ཁྱེད་རང་ཚིག་མ་ཧྲ་བ། སྒར་དཔོན་ལི་ལགས་ཀྱིས་གསུངས་ན། ཨོ་ངའི་རེ་བ་ལ། ཁྱེད་རང་གིས་བཟོ་བཅོས་སྐྱོན་རོགས། མགྱོགས་པོ་དགོས་གི། སང་ཉིན་རང་སྒོ་ཕྱེ་བ། བྱས་ཙང་བྱས། ད་རེས་སྒར་དཔོན་ལི་ལགས་སྐུ་ངོ་མ་ངའི་གཞུང་དོན་ཁང་ལ་ཕེབས་ཡ་ག་རེ་ཡིན་ན་བསམ་བྱུང་། ད་བྱེད་དུས་ཕྱག་རོགས་ཞུ་དགོས་ཀྱི་ཡོད་པ་རེད། གསུངས་དང་། ཁྱེད་རང་གིས་དེ་འདྲས་གནང་ཡ་དེ་བེད་སྤྱོད་རིང་ལུགས་མ་རེད་པས། བེད་སྤྱོད་རིང་ལུགས་ཅང་ཨ་ཡིན། ཧོའེ་ཧའེ་དམག་འཁྲུག་རྒྱབ་དུས། ཁྱེད་རང་ང་ཚོའི་ཁྲི་ཤོག་ནང་བཞུགས་རྗེས་ཞལ་ལག་ཡག་པོ་དེ་ཚོ་ངས་བཀའ་ཕབ་རྗེས་བཀོད་སྒྲིག་བྱས་པ་ཡིན་ད། ངའི་དམག་ཁྲི་ལས་ད་རེས་ཁྱེད་རང་གིས་མཇལ་དགོས་ཡོད། དངོས་གནས་རྒྱུ་མཚན་འདུག་ངས་སྔ་ས་ནས་ཞུས་ཙང་དྲིན་ལན་ག་དུས་ཡིན་ནའི་འཇལ་ཆོག་བྱས་པ་ཡོང་ང་། ངས་ད་ག་བཞག་རྗེས་སང་ཞོགས་ལས་ཀ་ཡོང་གི་ཡིན། ཡོང་ང་། ངས་ཚིག་སྦྱོར་བཟོ་བཅོས་རྒྱབ་ཆོག་ཐུགས་རྗེ་གནང་། སྒར་དཔོན་ལི་ལགས། ད་ནས་བཟུང་ང་རང་གཉིས་བར་ལ་ཕན་ཚུན་བཤད་རེས་མེད་ད། ཡོང་ང་། དཔྱད་རྩོམ་རྒྱུགས་འཕྲོད་སོང་ན། ངས་ཁྱེད་རང་ལ་ཞལ་ལག་རྒྱག་རྗེས་ཡང་བསྐྱར་དྲིན་ལན་འཇལ་ཡ་སོང་ཡིན། ཡོང་ང་། བྱས་ན་ང་ཁྱེད་རང་ཞལ་ལག་སྒུག་བསྡད་ཡིན་ད། སློབ་དཔོན་ཁྲང་ལགས། དོན་དག་དེ་ཁྱེད་རང་གིས་གསང་བ་གནང་རྗེས་མི་གཞན་དག་ལ་མ་གསུང་རོགས། ག་རེ་ཡིན་ན། མི་ཚོས་ངས་འབོ་ཤོར་ཤེས་ཀྱི་བསམ་ཡོང་། ཨོ། ཡོང་ང་། ངས་གསང་བ་བྱས་ཆོག་གསང་བ་བྱས་ཆོག་གཤམ་ལ། ཏིང་ཝེ་རེད། ཁོང་གི་དཔྱད་རྩོམ་འགོ་བརྗོད་དེ། རང་རྒྱལ་གྱི་ས་གནས་འགོག་སྲུང་གཙོ་གནད་གླེང་བ་ཟེར་ཡ་དེ་རེད། རྒན་ལགས་རྣམ་པ་དང་བློ་མཐུན་རྣམ་པ། ཁྱེད་རང་གིས་རྒྱལ་ཁབ་ཅིག་གི་ས་ཁམས་ཞིབ་ཚགས་གཏིང་ཟབ་ངང་ཤེས་རྟོགས་གནང་ན། རྒྱལ་ཁབ་དེའི་རྒྱལ་སྲུང་སྲིད་ཇུས་དང་དེ་བཞིན་དམག་ཇུས་འགོག་སྲུང་གཙོ་གནད་ལ་ངོས་འཛིན་སྔར་བས་གསལ་པོ་བྱུང་གི་རེད། ངས་ཞུ་ཡག་དེ་ཡིན་ན། དེང་སྐབས་འཛམ་གླིང་གི་དམག་ཇུས་གནས་སྟངས་ཆེན་པོའི་འོག་ལ། རང་རྒྱལ་གྱི་འགོག་སྲུང་གཙོ་གནད་ཀྱི་གནད་དོན་འདི། ངས་ལྷན་རྒྱས་ལ་གནད་དོན་བཀའ་འདྲི་ཞུ་ཡག་ཡོད། མ་འོངས་པའི་ལོ་10་དང་20་འི་ནང་ལ་རང་རྒྱལ་གྱི་མངའ་ཁོངས་ལ་ཕྱི་དགྲའི་བཙན་འཛུལ་ཡོང་གི་མ་རེད། ལྷན་རྒྱས་སུས་ཁས་ལེན་གནང་ཐུབ་འདུག་ཕལ་ཆེར་ལྷན་རྒྱས་སུས་ཁས་ལེན་གནང་ཐུབ་མ་རེད། བྱས་ན་ང་ཚོའི་དགྲ་བོ་དེ་སུ་རེད་ཟེར་ན། སུས་ཤེས་ཀྱི་མ་རེད། གནད་དོན་འདི་ངས་ལྷན་རྒྱས་དང་མཉམ་དུ་ངེས་པར་དུ་བརྡ་ལན་ཞུ་དགོས་ཡག་གནད་དོན་དང་། ངེས་པར་དུ་བསམ་གཞིག་བྱེད་དགོས་ཡག་གནད་དོན། ངེས་པར་དུ་མཐོང་ཆེན་བྱེད་དགོས་ཡག་གནད་དོན་ཅིག་ཡིན། ངས་གསལ་བཤད་ཞུ་ཡག་ཅིག་ལ། དེ་རིང་ངས་ཞུ་ཡག་འདི་ཆབ་སྲིད་ཀྱི་གནད་དོན་མིན་ལ། ཕྱི་འབྲེལ་གྱི་གནད་དོན་མིན། དམག་མི་གཅིག་གི་ངོས་ནས་ངས་བསམ་བློ་བཏང་ཡག་འདི་རྒྱལ་ཁབ་ཀྱི་མངའ་ཁོངས་འགོག་སྲུང་གནད་དོན་ཡིན། ཏིང་ཝེ། རང་གི་ཇུས་གཞི་ག་རེ་ཡིན་པ། ལྷན་རྒྱས་གསར་བསྒྲགས་གཟིགས་དང་། རང་རྒྱལ་གྱི་བྱང་ཤར་ས་ཁུལ་དམག་ཇུས་གནས་བབ་ལ་ཁ་ཕྱོགས་མ་འདྲ་ནས་ཚུར་རྒོལ་ཕོག་ཉེན་ཆེན་པོ་འདུག་ཕ་རོལ་པོས་ཚུར་རྒོལ་བྱས་པ་ཡིན་ན། རང་རྒྱལ་གྱི་འཇིགས་འོས་བཟོ་ལས་རྟེན་གཞི་དང་དམག་ཇུས་ཀྱི་ཐོན་ཁུངས་རྟེན་གཞི་ཤོར་རྗེས། མཇུག་འབྲས་ཧ་ཅང་ཚབས་ཆེན་པོ་ཐོན་གྱི་རེད། ལྷག་པར་དུ་ལུང་ཧྲུན་གྲུ་ཁ་དགྲ་བོའི་ལག་ལ་ཤོར་བ་ཡིན་ན། དགྲ་བོས་རང་རྒྱལ་གྱི་བྱང་ཤར་ས་ཁུལ་ལ་དམག་ཇུས་ཀྱི་རྟེན་གཞི་སྲ་བརྟན་ཞིག་བཙུགས་རྗེས། ཁོ་ཚོའི་དམག་གྲུས་རང་རྒྱལ་གྱི་མཚོ་འགྲམ་ལ་སྐོར་སྐྱོད་བྱེད་དུས། རང་རྒྱལ་གྱི་མཚོ་འགྲམ་མཐའ་མཚམས་སྤྱི་ལེ་10000་ལྷག་ཙམ་ཚང་མ་དགྲ་བོའི་ལག་པར་ཐེབས་རྗེས། ཕ་རོལ་དགྲ་བོས་མཚོ་འགྲམ་གྱི་ས་མཚམས་རིང་པོ་དེའི་ས་ཆ་གང་རུང་ནས་སྐམ་མཚོ་ཟུང་འབྲེལ་བྱས་རྗེས་འཛུལ་ཡོང་གི་རེད། བློ་མཐུན་ཚོ། གནས་ཚུལ་འདི་ཁུངས་མེད་གཏམ་འཆལ་མ་རེད་ལ། རི་བོང་གནམ་རྡིབ་ཀྱི་སྡུག་བསྔལ་ཡིན་ནའི་མ་རེད། མ་འོངས་པའི་ཉིན་མོ་གཅིག་ལ་ཐོན་སྲིད་པའི་གནས་ཚུལ་ཞིག་རེད། ཡོང་ང་། ཞིབ་ཕྲ་གསུངས་དང་། ཞིབ་ཕྲའི་དམག་དོན་བཀོད་འདོམས་འདི་དེ་འདྲས་ཡིན། དང་པོ་དེ། བྱང་ཤར་ས་ཁུལ་ལ། རྒྱུན་གྲབས་འགན་སྲུང་འཛིང་རགས་བསྐྲུན་རྗེས་ཁྱབ་ཆེན་པོ་དང་རིམ་པ་མང་པོའི་འགོག་སྲུང་ས་ཆ་བཙུགས་ཡ་ཡིན། གཉིས་པ་དེ། རྗེས་གྲབས་དམག་དཔུང་གི་དམག་མི་གཤག་དཀྲུག་བརྒྱབ་རྗེས་དམག་ཇུས་གྲ་སྒྲིག་རུ་ཁག་ཆེན་པོ་ཞིག་ཆགས་སོང་ན། ནུབ་ཕྱོགས་དང་བྱང་ཕྱོགས་ཀྱི་འགོག་སྲུང་གཙོ་གནད་དེ། རྗེས་གྲབས་ས་ཚུགས་ལ་བཙུགས་ཡ་ཡིན། གསུམ་པ་དེ། བྱང་ཤར་ས་ཁུལ་གྱི་གཡུལ་ས་མདུན་མའི་དམག་དཔུང་ཚོགས་པས་ཕྱོགས་ཡོངས་ནས་ཕར་རྒོལ་དང་འགོག་སྲུང་གི་དམག་འཐབ་ཇུས་གཞི་བཏིང་དགོས་ཀྱི། མ་གཞི་བྱས་ན་དེ་ཚོ་འཆར་གཞི་ཙམ་རེད། ཡིན་ནའི་ངའི་བསམ་པར། འབྱུང་འགྱུར་ཐོན་སྲིད་པའི་གནད་དོན་ཞིག་ཡིན་དུས། ང་རང་དམག་མི་ཞིག་ངོས་ནས། ཆུ་མ་ཤོར་གོང་ནས་ཆུ་རགས་བརྒྱབ་ཡ་དེ་ཡིན། ང་ཚོས་རིག་པའི་གཞུང་ལུགས་ཐད་ལ་རང་མོས་རྩོད་གླེང་ཐད་ནས་གནད་དོན་འཚོལ་ཞིབ་བྱེད་ཡ་སྐུལ་སློང་བྱེད་ཀྱི་ཡོད་དུས། ངས་བལྟས་ན་ཧང་སང་དགོས་ཡ་གང་མི་འདུག་དམག་དོན་སློབ་གྲྭ་ཆེན་མོ་དེ་སྤྱི་ཁྱབ་དམག་སྤྱི་ཁང་ནང་བཞིན་ང་ཚོའི་རྒྱལ་ཁབ་ཀྱི་འཐབ་ཇུས་དང་དམག་ཇུས་བྱེད་ཕྱོགས་གཏན་འཁེལ་བཟོ་གི་ཡོད་མ་རེད། དམག་འཁྲུག་ཟེར་ཡ་དེ་གློ་བུར་དུ་ཐོན་སྲིད་པ་ཞིག་སོང་ཙང་། སློབ་གྲྭའི་ནང་ལ་འཆིང་རྒྱ་མང་པོ་བཟོས་རྗེས་འདི་འདྲས་བྱས་ནའི་མ་འགྲིག་དེ་འདྲས་བྱས་ནའི་མ་འགྲིག་ན་སློབ་གྲྭ་བཙུགས་ནས་ཆོ་ག་རེ་ཡོད་རེད། རེད་མ་རེད། དེ་ལས་ཚད་གཞི་གཅིག་པ་བཟོས་ཤོག་ད། ཡིན་ནའི། ང་རང་ཚོ་གསར་པ་བཟོ་འདྲ་མ་རེད་པ། ཁྱེད་རང་གིས་གསུངས་ན། རིག་པའི་གཞུང་ལུགས་ཐོག་ནས་བཤད་ན། ང་ཚོས་འཛམ་གླིང་ཐོག་གི་རྒྱལ་ཁབ་གང་རུང་ཅིག་གི་དམག་དཔུང་བསམ་ཚོད་ནང་གི་ཁ་གཏད་ལ་བརྩི་ཆོག་གི་རེད། དེ་ཚོ་ཡ་མཚན་ཡོད་མ་རེད། དམག་དཔོན་གཅིག་ལ་དོན་དངོས་ཀྱི་ཁ་གཏད་ཟིན་ཡ་མེད་ན། བསམ་ཚོད་ནང་གི་ཁ་གཏད་ཅིག་བཟོ་ཆོག་པ་བྱུང་། བསམ་ཚོད་ནང་གི་དགྲ་བོ་དེ་དཔེ་མཚོན་ཙམ་རེད་པ། སོ་སོར་འདོད་པ་ཡོད་ན། དཔེ་མཚོན་དེ་ཁྱི་དང་ཞི་མི་ག་རེ་བྱས་ནའི་འགྲིག་གི་རེད། བྱས་ན་དཔྱད་རྩོམ་ག་འདྲ་གནང་ག་དཔྱད་རྩོམ་རྒྱུགས་འཕྲོད་སོང་། ཡིག་ཚགས་ནང་ལོགས། གཤམ་ལ་ལི་ཡུན་ལུང་། ཁོང་གི་དཔྱད་རྩོམ་འགོ་བརྗོད་དེ། གནད་སྨིན་དམག་འཐབ་བློ་སྟོབས་ལ་དཔྱད་པ། རལ་གྲིའི་སྙིང་སྟོབས་ཟེར་ཡ་དེ་རེད། བློ་མཐུན་ཚོ། ངས་ངེད་ལ་ལྷན་རྒྱས་ལ་རལ་གྲིའི་གཏམ་རྒྱུད་ཞུ་གི་ཡིན། སྔ་མོ་ཡིན་ན། དགྲ་བོ་དང་ཐུག་སོང་ན། དགྲ་བོའི་དཔའ་ངར་འགྲན་ཟླ་འཕྲད་རྗེས། ཁོང་ཚོ་གནམ་འོག་གི་གྲིབ་རྩལ་མཁས་ཤོས་དང་། འགྲན་ཟླ་གཅོག་ཡ་མེད་ནའི། སོ་སོ་རང་ཉིད་ཀྱི་རལ་གྲི་ཤུབས་ནས་བཏོན་རྗེས། དགྲ་བོའི་རལ་གྲིའི་འོག་ལ་རང་སྲོག་ཤོར་བ་ཡིན་ནའི་དཔའ་ཉམས་མ་ཤོར་བྱེད་ཡ་དེ། རལ་གྲིའི་སྙིང་སྟོབས་ཟེར་ཡ་དེ་རེད། དོན་དངོས་ཐོག་ནས། ཕུལ་བྱུང་གི་སྲོལ་རྒྱུན་ཡོད་པའི་དམག་དཔུང་ལ། དཔའ་བོ་གསོ་སྐྱོང་བྱེད་ཐུབ་པའི་ཁོར་ཡུག་ཅིག་ཡོད་རེད། དཔའ་བོ་དང་ཕུལ་བྱུང་གནད་སྨིན་ཟེར་ཡ་དེ། མཉམ་སྡེབ་རྣམ་པའི་ཐོག་ནས་ཐོན་པ་ལས། མི་སྒེར་རྐྱང་པའི་ཐོག་ནས་ཐོན་གྱི་མ་རེད། དེའི་རྒྱུ་མཚན་ཧ་ཅང་གསལ་པོ་རེད། གང་ཡིན་ཟེར་ན། ཁོ་ཚོ་སྲོལ་རྒྱུན་གྱི་ཤུགས་རྐྱེན་ཐེབས་རྗེས་དཔའ་བོའི་གཤིས་རྒྱུད་དང་དཔའ་ཉམས་ཅིག་ཆགས་པ་རེད། དཔེ་ཆ་བཞག་ན། འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ། སུའུ་ལེན་མཁའ་དམག་གི་འབའ་ཤོག་16པའི་དམག་འཐབ་རུ་ཆེན་39པའི་ནང་ལ། སུའུ་ལེན་གྱི་དཔའ་བོའི་མཚན་སྙན་ཐོབ་མཁན་གྱི་འཕུར་སྐྱོད་པ་20བྱུང་ཤག་དེ་དང་ཆབས་ཅིག་སུའུ་ལེན་མཁའ་དམག་གི་ཧྲི་ཝུ་ཏེ་འཕུར་སྐྱོད་རུ་སྡེའི་ནང་ལ། སུའུ་ལེན་གྱི་དཔའ་བོའི་མཚན་སྙན་ཐོབ་མཁན་གྱི་འཕུར་སྐྱོད་པ་21བྱུང་ཤག་དམག་དཔུང་ག་འདྲས་ཅིག་ཡིན་ནའི་སོ་སོའི་སྲོལ་རྒྱུན་རེ་རེ་ཡོད་རེད། སྲོལ་རྒྱུན་དེ་ག་རེ་རེད་ཟེར་ན། སྲོལ་རྒྱུན་དེ་གཤིས་ཀ་དང་སྲོལ་རྒྱུན་དེ་དཔའ་ཉམས་ཅིག་རེད། སྲོལ་རྒྱུན་དང་དཔའ་ཉམས་དེ་དམག་དཔུང་ཐོག་མར་བཙུགས་དུས་ཀྱི་ དམག་དོན་དབུ་ཁྲིད་དེ་གཤིས་ཀ་དང་དཔའ་ཉམས་ལ་རག་ལས་ཡོད་རེད། ཁོང་གིས་དམག་དཔུང་དེ་བླ་སྲོག་ཅིག་བཞག་ཡོད་ཙང་། དུས་དེ་ནས་བཟུང་ནམ་དུས་ག་རེ་གྱུར་ནའི་འདྲ། མེ་མདའ་ཁུ་བྱུག་བྱུང་ནའི་འདྲ། དམག་དཔུང་དེ་བླ་སྲོག་བརླག་གི་མ་རེད། བློ་མཐུན་ཚོ། འདི་ག་རེ་རེད་ཟེར་ན། འདི་ང་ཚོའི་དམག་དཔུང་གི་བླ་སྲོག་རེད། ང་ཚོས་ལོ་ངོ་22ཀྱི་དྲག་པོའི་འཐབ་རྩོད་བྱས། རིམ་བཞིན་སྟོབས་ཤུགས་ཇེ་ཆེར་འགྲོ་ཡག་དེ། ང་ཚོས་གོ་བ་བསྟན་བྱས་བྱུང་བ་རེད། ང་ཚོས་ང་ཚོའི་དམག་དཔུང་གི་རྒྱ་ཆེའི་བཀོད་འདོམས་པ་དང་འཐབ་འཛིང་པའི་སྙིང་སྟོབས་བརྟེན་བྱས་བྱུང་བ་ཅིག་རེད། མ་གཞི་བྱས་ན་དགྲ་བོ་མང་དྲགས་རྗེས་ང་ཚོར་དཀའ་ངལ་སྣ་ཚོགས་འཕྲད་ཡོད་རེད། ཡིན་ནའི་ང་ཚོས་རལ་གྲི་བཏོན་རྗེས་མི་གཅིག་ལ་ཐུག་ནས་དམག་འཐབ་བྱེད་ཐུབ་ཀྱི་ཡོད་རེད། མདོར་བསྡུས་ན། སྟག་དང་ཐུག་དུས་གདོང་པ་བཤུས། རལ་གྲིའི་སྙིང་སྟོབས་འདི་ང་ཚོའི་དམག་དཔུང་འདིའི་བླ་སྲོག་ཡིན། རལ་གྲི་ཆག་མ་བཏང་བར་དགྲ་བོ་འདུལ་གྱི་ཡོད། གཟེངས་རྟགས་ཐོབ་པ་རེད། དམག་དཔུང་དངོས་གཞི་ཅན་གྱི་གནད་དོན་ཐད་ལ། ང་མྱོང་ཚོར་མང་པོ་བྱུང་མྱོང་། སྔོན་མ། ཧྭའེ་ཧོ་དམག་འཁྲུག་རྒྱག་དུས། དབུས་ཁུལ་འཐབ་འཐབ་དང་ཧྭ་ཏུང་འཐབ་འཐབ་མཉམ་འཛོམས་བྱུང་སྐབས། ཚང་མས་ཕན་ཚུན་ལྟ་དུས་ཏག་ཏག་མ་བསྡད་པའི་བཟོ་འདྲ་ཡོད་རེད། ག་རེ་རེད་ཟེར་ན། ཚང་མ་བཅིངས་འགྲོལ་དམག་ཡིན་ནའི། ང་ཚོའི་དམག་ཆས་དང་དམག་ཆས་ཀྱི་བཟོ་ལྟ། ཚོས་གཞི་བཅས་འདྲ་མིན་སྣ་ཚོགས་བྱས་གཅིག་པ་མ་རེད། ང་ཚོའི་དམག་ཆས་ལ་ཆ་བཞག་ན། ཐལ་སྐྱ་དང་ལྗང་གུ་སེར་པོ་ཡོད་རེད། སྐབས་དེ་དུས་ང་ཚོ་ཆ་རྐྱེན་མེད་པ་བྱས་གཅིག་གྱུར་གྱི་དམག་ཆས་འཚེམ་སའི་བཟོ་གྲྭ་མེད་པ། ཡིན་ནའི་དེ་རིང་། ང་ཚོ་རང་ཉིད་ཀྱི་རྐང་དམག་དང་། མཁའ་དམག་མཚོ་དམག་དེ་བཞིན་གྱི་ལག་རྩལ་དམག་དཔུང་ཡོད་རེད། ཚང་མས་ཤེས་གསལ་ལྟར་དམག་མིའི་འགན་འཁྲི་དེ། རྒྱལ་ཁབ་ཀྱི་གོང་བུ་གཅིག་གྱུར་དང་མངའ་ཁོངས་སྲུང་སྐྱོབ་ཞུས་རྗེས། བཙན་འཛུལ་བྱེད་མཁན་ཡོད་ཚད་རྩ་མེད་བཟོ་རྒྱུ་དེ་རེད། བློ་མཐུན་ཚོ། དེ་རིང་རྟེན་འབྲེལ་ཞུ་འོས་པའི་ཉིན་མོ་ཞིག་རེད། འདིར་བཞུགས་པའི་བློ་མཐུན་ཡོད་ཚད། དམག་དཔོན་ནས་དམག་མི་དཀྱུས་མའི་བར། དེ་རིང་གི་ཆེད་དུ་སྤོབས་སེམས་སྐྱེ་འོས་པ་ཞིག་རེད་ལ། ང་ཚོ་སོ་སོའི་བྲང་ཁོག་བརྡུངས་རྗེས་ང་ཚོ་དམག་མི་ཅིག་ཡིན་ཟེར་ལབ་ཆོག་གི་རེད། རུ་དར་དམག་གཟིགས་འགོ་ཚུགས་པ་དང་། སྐམ་མཚོ་མཁའ་གསུམ་གྱི་སྟོབས་ཆེན་དམག་དཔུང་གིས་གོམ་སྒྲའི་སྒྲིག་བཀོད་ཕེབས་བཞིན་ཡོད། རུ་དར་གྱི་ཨང་དང་པོར་ཕེབས་མཁན་ནི་དམག་དོན་སློབ་གྲྭ་ཆེན་མོའི་རུ་དར་དང་། དམག་དོན་སློབ་གྲྭ་ཁག་དང་། དམག་དཔུང་རིགས་མི་འདྲ་བའི་རུ་དར་ཡིན་པ་དང་། ཚད་མཐོའི་སྦྱོང་བརྡར་ཆུ་ཚད་ཡོད་པའི་དཔུང་ཁག་འདིས་དེ་སྔོན་མེ་མདའ་འཁྱེར་བ་དང་རྩྭ་ལམ་གྱོན་ནས་གངས་རི་བརྒྱབ་མྱོང་ལ། རྩྭ་ཐང་འགྲིམས་ནས་དུས་ཡུན་རིང་པོའི་དཀའ་སྤྱད་འབད་འཐབ་ཀྱིས་རྒྱལ་ཁ་བརྩོན་ལེན་གནང་ཡོད། རང་དབང་དང་ཞི་བདེའི་ཆེད་དུ་ཁོ་ཚོས་སྐྱེ་རྒུའི་བསམ་ཡུལ་ལས་འདས་པའི་དཀའ་བ་སྤྱད་ཡོད། ད་ཆ་ཁོ་ཚོས་འབད་བརྩོན་ཆེན་པོས་དམག་དོན་ཚན་རིག་ཤེས་བྱ་སློབ་སྦྱོང་ཞུས་ནས། སྟོབས་ཆེའི་དེང་རབས་ཅན་གྱི་རྒྱལ་སྲུང་དམག་དཔུང་འཛུགས་སྐྲུན་བྱ་ཆེད་འབད་པ་ལྷུར་ལེན་གནང་བཞིན་